ལྷ་ངོ་བསྟན་ཟེར་ནས་ཕྱི་ལོགས་ཀྱི་དཀྱིལ་འཁོར་སྐད་ཆ་གོ་མེད་པ་བྱས། དཀྱིལ་འཁོར་གྱི་ལྷ་ཚོགས་རང་ལ་མར་ཐིམ། ཨེ་ནི་རང་ཉིད་ཨ་ད་རྣམ་སྣང་གི་ཆོས་བདུན་ལྡན་བྱས་ནས་འདུག་སེ་རླུང་བཟུང་ནས། རླུང་བཟུང་ནས་ད་ཡོད་བསྡད་པ་ད་འདིའི་ཐོག་ནས་གང་ལྟར་རང་གི་སེམས་ཀྱི་ངོ་བོ་དེ་ད་མཐོང་བ་བྱེད་ཀྱི་ཡོད་རེད། སེམས་དེ་རགས་པ་གློ་བུར་བའི་འཛིན་ཆས་བསླད་པའི་ཤེས་པ་དེའི་རྗེས་སུ་མི་གཏོང་བར་རེད་དང་། འཛིན་པ་མ་ཞུགས་པའི་གསལ་ཙམ་རིག་ཙམ་མྱོང་ཙམ་དེའི་སྒང་ལ་འདུག་སེ་བློ་གནས་ཐབས་བྱས་བྱས། དེ་ཡང་ཨ་ནི་སྟོང་པའི་རང་བཞིན། སེམས་བྱུང་གནས་འགྲོ་གསུམ་ཚང་ཚུལ་ནི་སྟོང་ཉིད་ཡང་དག་བཤད་པ་ནང་བཞིན་བྱས་ནས་ཁོ་སྟོང་པའི་རང་བཞིན། དེ་འདྲའི་ཅིག་གིས་ཨ་ནི་གསལ་ལ་མ་འགགས་པ། འོ་དེ་འདྲའི་ཅིག་གིས་ད་རིག་པ་ཟང་ཐལ་ཅིག་འདུག་ད་ངོ་འཕྲོད་ཡག་ཅིག་བསམ་བློ་གཏོང་ཡག་རེད་ཤག་ད་འདི་ངེས་དོན་གྱི་རྡོ་རྗེ་རྣལ་འབྱོར་པ་ཟེར་ནའི་འདི་རེད། ངེས་དོན་གྱི་བླ་མ་ཟེར་ནའི་འདི་རེད། ངེས་དོན་གྱི་ཡི་དམ་ཟེར་ནའི་འདི་རེད། ཨ་ནི་ངས་དེ་འདྲ་ཡིན་དུས་བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་དུ་གཏད་ཟེར་ད་དེ་ལ་བཤད་ཀྱི་ཡོད་ཅེས་སོང་། དེ་འདྲ་ཞིག་རེད།